བདེ་ལེགས། ད་དེ་རིང་ང་ཚོའི་སྤྱི་འཐུས་སྨིན་གྲོལ་གྱི་ལེ་ཚན་ནང་ལོགས་ལ་ཡ་ཨ་ནི་ད་དེང་རབས་ན་གཞོན་སྙན་ངག་མ་ཨ་ནི་ད་ཡུ་ཊུབ་བརྙན་ཐུང་བཟོས་གནང་མཁན་ཨ་ནི་འཇམ་དབྱངས་སྒྲོལ་མ་ལགས་དང་ལྷན་དུ་བཀའ་མོལ་ཞུ་གི་ཡིན། ད་དེ་ཡང་ཁ་སང་སྦེ་ལ་ཀོ་པི་སླེབས་པ་དང་ད་ཅིག་སྦེ་ལ་ཀོ་པི་སླེབས་ཡོང་དུས་ལམ་སང་བསམ་བློའི་ནང་ལོགས་ལ་ཅིག་གཞོན་སྐྱེས་ཅིག་དང་མཉམ་དུ་བཀའ་མོལ་ཞུ་ན་བསམ་བྱུང་། ད་དེ་བདམས་ཡོང་དུས་ཙམ་པ་ལ་ད་འཇམ་དབྱངས་སྒྲོལ་མ་རང་རེད་ཤག་དེ་འདྲ་ཡིན་ཙང་ཨ་ནི་དུས་ཚོད་བཏོན་པ་དེ་ལ་ཐུགས་རྗེ་ཆེ་ཞུ་ཡ་དང་། ཨ་ནི་དེ་རིང་ང་གཉིས་ཨ་ནི་ཁྱེད་རང་གི་ད་ཅིག་རྩོམ་རིག་གི་འགྲུལ་བཞུད་ཟེར་བ་རེད་པ། རྩོམ་རིག་གི་ད་ག་རེ་ཟེར་དགོས་རེད། ལས་ཀ་དེའི་ནང་ལོགས་ལ་ག་འདྲས་བྱས་ནས་ཞུགས་ཡོད་མེད་སྐོར་ལ་ནི་སྤྱི་འཐུས་སྨིན་གྲོལ་ཅིག་ཞུས་ན་བསམ་བྱུང་། ད་དེ་ཡང་དང་པོ་དེ་འདི་རེད། ཁྱེད་རང་གིས་སྔོན་མ་ང་ངོ་ཤེས་ཀྱི་མ་རེད་པ། ང་ཚོ་ཁྱེད་རང་གི་དེབ་དེ་སྔོན་མ་ངས་མཐོང་མྱོང་ཡོད། ང་ཚོ་དཔེ་མཛོད་ནང་ལ་བཞག་འདུག་པ། དེ་དུས་སྐབས་ལ་ང་ཚོའི་རོགས་པ་དེ་གས་ཀྱིས་གསུང་གི་འདུག་ཨོ་དེ་སྤུ་གུ་ཆུང་ཆུང་དེ་འདྲས་ཀྱིས་རྩོམ་དེ་འདྲས་བྲིས་འདུག་ག་ཨ་ནི་གཞན་པ་དེ་འདྲས་ལ་སྐུལ་མ་བྱེད་ཀྱི་འདུག་དེ་དུས་ངས་བལྟས་པ་ཡིན། ཨོ་ཡག་པོ་ཞེ་པོ་ཅིག་འདུག་བསམ་བསམ་ཚོར་བ་བྱུང་། ད་དེ་འདྲས་ཅིག་བལྟས་བལྟས་པའི་བརྒྱུད་རིམ་དེའི་གྲས་ལ་ད་རྗེས་མ་དུ་བ་ལ་ཅིག་འབྲེལ་བ་བྱུང་ན་བསམ། ད་ང་ཚོ་རྗེས་ལ་འབྲེལ་བ་བྱུང་བ་རེད་པ། དེ་རེད། ཨ་ནི་ད་སྤྱི་བཏང་གི་ལབ་སྲོལ་ཅིག་ལ་ཡ་ང་ཚོ་བཙན་བྱོལ་སྤྱི་ཚོགས་ཀྱི་ནང་ལོགས་ལ་ཅིག་གཞོན་སྐྱེས་ཀྱི་ནང་ལོགས་ལ་དེབ་བྲིས་མཁན་ཁ་ཤས་ཁ་ཤས་ཡོད་རེད་དེ། དེའི་ནང་ལོགས་ནས་ད་བུད་མེད་ཀྱི་ནང་ལོགས་ལ་བྲིས་མཁན་ཡང་ཏོག་ཙམ་ཉུང་ཉུང་རེད། དེ་ཡིན་དུས་ད་ཁྱེད་རང་གི་ངོས་ནས་ཡོད་པ། ཅིག་གི་བོད་པའི་རྩོམ་རིག་དང་དེ་འདྲས་ཀྱི་ཐོག་ལ་ཅིག་གི་དབྱིངས་སླེབས་ཡ་དེ་སློབ་གྲྭའི་གི་ཁོར་ཡུག་རེད་པས། ནང་གི་ཁོར་ཡུག་རེད་པས། སོ་སོའི་གི་དོ་དབྱིངས་རེད་པས། ད་དབྱིངས་འདྲ་བོ་དེ་དང་པོ་ག་འདྲས་བྱས་ནས་སླེབས་རེད། ཚང་མ་ལོ་བཀྲ་ཤིས་བདེ་ལེགས། ཨ་ནི་རྒན་ལགས་བརྙན་ཐུང་གཟིགས་མཁན་ཚང་མ་ལོ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་རྒན་ལགས་ཀྱི་དྲི་བ་དེ་ལ་ལན་ཅིག་ཞུ་བ་ཡིན་ན་འདུག་སེ། ཐོག་མར་ང་རང་རྩོམ་རིག་ལ་དབྱིངས་སླེབས་ཚུལ་དུ་ད་ཁོར་ཡུག་འདི་ཕལ་ཆེར་སློབ་གྲྭ་ཆགས་ཀྱི་འདུག་བསམ་གྱི་འདུག་རོ། ང་སློབ་གྲྭ་ཡོད་དུས་ནས་འདུག་ཅིག་རྩོམ་བྲིས་ཡ་རེད། ཀློག་ཡ་རེད། འདི་འདྲ་དགའ་བོ་ཡོད། ཡང་ནི་སློབ་གྲྭ་ཡོད་དུས་ནས་ཡང་འཛིན་གྲྭ་ལ་ཁྱད་པར་འདུག་རོ། ང་འཛིན་གྲྭ་11སྐབས་སུ་ཕལ་ཆེར་དབྱིངས་སླེབས་པ་ཡོད། གང་ཡིན་ཟེར་ན་འདི་གི་སླེབས་སྟངས་འདི་ཡང་དེབ་ཅིག་བརྒྱུད་སླེབས་པ་རེད། ད་འདི་དེབ་འདི་ད་ལྟ་དཔའ་རིས་འཇིགས་མེད་ཆོས་ཀྱི་དབང་པོ་གིས་བརྩམས་བཞག་པའི་གཏམ་པད་མ་ཚལ་གྱི་ཟློས་གར། ད་འདི་ནང་ལ་ད་སྙན་ངག་ཡིན་པ་གང་ཞིག་ལ་ནི་བརྗོད་གཞི་འདི་ནང་ཆོས་ཐོག་ལ་རེད། ཨ་ནི་མི་རྟག་པའི་སྐོར་ལ་འདི་འདྲའི་གསུངས་ཡོད་དུས་དངོས་གནས་ཁོ་རང་སེམས་ནང་ལ་ཨ་ནི་ཚོར་བ་མི་འདྲ་བ་ཅིག་སླེབས་སོང་། ད་ང་ཚོ་སློབ་ཚན་ག་བ་ལ་དབྱིངས་མ་སླེབས་ལ་དེ་སོ་སོ་གི་དགའ་མོས་བྱེད་ས་དེ་རག་ལས་འདུག་ཡ། ད་ང་འདུག་ཅིག་དཔའ་རིས་འཇིགས་མེད་ཆོས་ཀྱི་དབང་པོ་གིས་བརྩམས་བཞག་པའི་དེབ་དེ་དཔེ་དེབ་གཏམ་པད་མ་ཚལ་གྱི་ཟློས་གར་དེ་ཨ་ནི་སྦྱངས་ཡོང་དུས་དངོས་གནས་ཁོ་རང་སོ་སོ་ལ་ཚོར་བ་གཞན་དང་མ་འདྲ་བ་ཅིག་སླེབས་དུས་དངོས་གནས་ཁོ་རང་དེ་སློབ་ཚན་དེ་ནང་ཆོས་ཐོག་ལ་རེད་ཤག་ང་རང་ཚོ་གི་མི་ཚེ་ནང་ལ་ད་འདུག་ཅིག་ནང་ཆོས་ཀྱི་ཐོག་ནས་མི་རྟག་པ་ལ་དེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། མི་ཚང་མ་སྐྱེ་དགོས་རེད་ནི་དེ་ག་ནས་ཤེས་རེད་བ། འདི་གལ་ཆེན་པོ་མཐོང་སོང་ར། ཨ་ནི་འདི་ག་ནས་ཤེས་ནི་འདི་ཚང་མ་སྙན་ངག་གི་ཐོག་ནས་བྲིས་དུས་ང་རང་དཔེ་སྙིང་རྗེ་མོ་མཐོང་སོང་། ཨ་ནི་དེ་འདྲའི་སློབ་སྦྱོང་བྱེད་དུས་ནི་རྒན་ལགས་ཡིན་ནའི་ག་དུས་ཡིན་ནའི་འཛིན་གྲྭ་ནང་སླེབས་པའི་སྐབས་སུ་འུ་ཚང་མ་ལ་ཀློག་བཅུག་འགྲེལ་བཤད་རྒྱག་བཅུག་རེད། ད་ང་རང་ཡིན་ནའི་ཀློག་བྱས་འགྲེལ་བཤད་རྒྱག་ག་བྱེད་ཀྱི་ཡིན། ད་དེ་དུས་སྤུ་གུ་ཡོད་དུས་ཞུ་ཡག་པོ་རྒྱག་ཐུབ་མ་རེད་བ། ཨ་ནི་སོ་སོ་ངོས་ནས་གང་ཐུབ་ཐུབ་རྒྱག་ག་བྱེད་ཀྱི་ཡོད། ཨ་ནི་རྒན་ལགས་དཔེ་དགའ་བོ་བྱེད་ཀྱི་ཡོད། ཡར་ལངས་བྱས་ཨ་ནི་དོན་ནས་རྒྱག་གི་ཡོད་རོ། ཡག་པོ་ཆགས་མ་ཆགས་ལ་ནི་ད་ཁྱད་པར་ཞེ་དྲག་འགྲོ་གི་མ་རེད། གཙོ་བོ་དེ་བཤད་དེ་གལ་ཆེན་པོ་བྱུང་འདུག་རང་ཉིད་ཀྱི། འོ་འདི་འདྲའི་དེ་བྱས་ནས་ནི་དབྱིངས་སླེབས་དེ་དེབ་དེ་བརྒྱུད་སླེབས་རེད། ད་དེ་ནས་སྙན་ངག་མེ་ལོང་མ་ཁྲིད་ཀྱི་ཡོད་རེད་སློབ་གྲྭ་ལ། ཨ་ནི་དེ་འདྲའི་ད་སྙན་ངག་མེ་ལོང་མ་ཆ་ཚང་ཁྲིད་ལ་དེ་ལོ་གཅིག་ནང་ལ་འདི་ཁྲིད་ཐུབ་ཡ་དཀའ་ལས་ཁག་པོ་རེད། ད་ང་ཚོ་ད་ཁྱུག་ཁྱུག་འགྲོ་ཅིག་བྱས། སྡོམ་གཞི་འགྲོ་ཅིག་ལྟ་རེད། དེ་འདྲ་འདྲ་བོ་བྱས་ནས་རྩོམ་ལ་དབྱིངས་སླེབས་ཚུལ་ཞུ་ཡ་ཡིན། ལགས་སོ། ད་འདི་རྩོམ་ལ་དབྱིངས་སླེབས་སྟངས་ཡག་པོ་ཅིག་རེད་ཤག་བསམ་གི། ཁ་ཤས་ཁ་ཤས་དབྱིངས་སླེབས་ཡ་དེ་གྲོགས་པོ་བརྒྱུད་ནས་སླེབས་སོང་ལབ་ཡ་འདྲ་བོ་དེ་འདྲ་ཡོང་གི་འདུག་དེ་ཚོ་བརྟན་པོ་ཞེ་དྲག་ཡོད་མ་རེད། ཨ་ནི་ཁ་ཤས་ཁ་ཤས་ཀྱི་དགེ་རྒན་གཅིག་གི་ས་ནས་སླེབས་སོང་ལབ་ཡ་དེ་འདྲ་ཡོད་རེད། དེ་ཡང་བརྟན་པོ་ཞེ་དྲག་ཡོད་མ། དགེ་རྒན་བརྗེ་པོ་རྒྱག་དང་ཡང་ང་ཚོ་དབྱིངས་བརླག་འགྲོ་དང་། ངེད་ཀྱི་སྤུན་ཀྱག་ཅིག་ཡོད་པས་ནི་ཁོ་སྔོན་མ་འཛིན་གྲྭ་དྲུག་པ་བདུན་པ་དུ་བ་སླེབས་དུས་དབྱིངས་ཞེ་པོ་འདུག་དབྱིངས་ག་རེ་བྱས་ནས་སླེབས་སོང་བཀའ་འདྲི་ཞུས་ཡིན་པ། དེ་ལབ་དུས་དགེ་རྒན་ཡག་པོ་ཞེ་པོ་ཅིག་སླེབས་སོང་ཟེར་ལབ་ཀྱི་འདུག་འཛིན་གྲྭ་11སླེབས་དུས་གུང་སེང་སླེབས་སོང་ཨ། བོད་ཡིག་ལ་དབྱིངས་བརླག་ཚར་ཤག་ག་ཅི་ལབ་ན་དགེ་རྒན་བརྗེ་པོ་རྒྱག་ཚར་འདུག་དགེ་རྒན་གྱི་བརྒྱུད་ནས་དབྱིངས་སླེབས་དེ་ཡག་པོ་རེད། ཡིན་ན་ཡང་བརྟན་པོ་ཡོད་མ་རེད། གྲོགས་པོ་གི་བརྒྱུད་ནས་དབྱིངས་སླེབས་དེ་ཡག་པོ་རེད། ཡིན་ན་ཡང་བརྟན་པོ་ཡོད་མ་རེད། ད་དེབ་ཀྱི་བརྒྱུད་ནས་དབྱིངས་སླེབས་སོང་ན་དེབ་དེ་གྲོགས་པོ་ནང་བཞིན་མ་རེད་ཡོ། བརྟན་པོ་ཞེ་པོ་བསྡད་ཀྱི་འདུག་ཨ། དེ་འདྲ་ཡིན་ཙང་དབྱིངས་སླེབས་སྟངས་དེ་ཡང་ངས་གཞན་པ་ལ་སྐད་ཆ་མང་པོ་དྲིས་པ་ཡིན་ཏེ། དེབ་ཀྱི་བརྒྱུད་ནས་དབྱིངས་སླེབས་སོང་ལབ་མཁན་ཏོག་ཙམ་ཉུང་ཉུང་ཡིན། ཁྱེད་རང་དེ་ཡང་དབྱིངས་སླེབས་སྟངས་དེ་ཡག་པོ་དཔེ་རེད་ཤག་བསམ་བྱུང་། དཔེར་ན་ང་རང་དེབ་ཀྱི་བརྒྱུད་ནས་དབྱིངས་སླེབས་རྒྱུ་མེད། ང་རང་ཡང་ཁོར་ཡུག་དང་དགེ་རྒན་ས་ནས་སླེབས་རྒྱུ་ཡིན་པ། མཚམས་རེ་མཚམས་རེ་ཆུང་ཆུང་སྐབས་ལ་དབྱིངས་བརླག་འགྲོ་བརླག་འགྲོ་དེ་འདྲའི་ཏོག་ཙམ་ཏོག་ཙམ་བྱེད་མྱོང་ཡོད། དེ་ཁྱེད་རང་དེབ་ཀྱི་བརྒྱུད་ནས་དབྱིངས་སླེབས་སྟངས་དེ་ད་དཔེ་ཡག་པོ་དཔེ་འདུག་བསམ་སོང་། ད་ཁྱེད་རང་འདུག་སེ་རེད། སློབ་གྲྭའི་ནང་ལོགས་ལ་ནི་བོད་ཡིག་ལ་དབྱིངས་སླེབས། རྩོམ་རིག་ལ་ལྷག་པར་དུ་རྩོམ་རིག་ལ་དབྱིངས་སླེབས། ད་དེ་རྩོམ་ཡིག་དབྱིངས་སླེབས་ས་གི་དེབ་དེ་ཡང་རྫ་དཔལ་སྤྲུལ་རིན་པོ་ཆེ་གི་ད་དེ་འདྲའི་གཏམ་པད་མའི་ཚལ་གྱི་ཟློས་གར་དེ་འདྲ་ཡིན་ཙང་ད་དེ་གས་དེ་ཚད་གཞི་ཡག་པོ་རེད་བ། དེ་ཡག་པོ་རེད་ཤག་བསམ་གི། ད་ཁྱེད་རང་གི་ད་དེ་འདྲའི་གི་རྩོམ་དེ་ལ་དབྱིངས་སླེབས་པའི་རྗེས་ལ་ད་ནི་སློབ་གྲྭའི་གི་གཡས་གཡོན་དེ་ནས་བཟུང་སྟེ་ཨ་ནི་དེབ་གཉིས་གསུམ་ཅིག་ཨ་ནི་རྩོམ་གནང་བ་རེད་བ། ད་དེ་ལ་ཡིན་ན་ཅིག་ག་རེ་ཟེར་དགོས་རེད། སྤྱི་ཚོགས་ཁྲོད་ལ་དགའ་མོས་བྱེད་མཁན་མང་པོ་འདུག་དགའ་མོས་བྱེད་དགོས་ཡག་གི་རྒྱུ་མཚན་ཡང་མང་པོ་ཡོད་ས་རེད། དགའ་མོས་བྱེད་དགོས་ཡག་མང་པོ་ཡོད་ཡིན་དུས་ད་ཁྱེད་རང་མི་དེ་ཚོ་གི་ལྟ་ཡོང་དུས་དེབ་དེ་མཐོང་གི་རེད། ཨོ་ལེ་དེབ་ཅིག་རྩོམ་ཤག་ད་ག་རང་རེད། ཀློག་བཞག་ན་ཆུ་ཚོད་ཁ་ཤས་ནང་ཚར་འགྲོ་གི་རེད། ཡིན་ན་ཡང་དེབ་དེ་རྩོམ་པའི་གི་བརྒྱུད་རིམ་ནང་ལོགས་ལ་ཁྱེད་རང་དེབ་དེ་རྩོམ་ཡས་ཀྱི་བསམ་བློ་འཁོར་སྟངས་དེ་ལ་ཡ་རྒྱབ་སྐྱོར་བྱེད་མཁན། རྒྱབ་སྐྱོར་བྱེད་ཡ་དེ་ལ་མང་པོ་བྱེད་དགོས་རེད་བ། དེབ་ཁོ་རང་གི་ངོ་བོའི་གི་ཐོག་ནས་རྒྱབ་སྐྱོར་བྱེད་མཁན། ཨ་ནི་དཔལ་འབྱོར་གྱི་རྒྱབ་སྐྱོར་བྱེད་མཁན། དེ་ལ་སེམས་ཤུགས་སྤར་མཁན་རྒྱབ་སྐྱོར་བྱེད་མཁན་ད་མང་པོ་ཅིག་དགོས་རེད། དེ་འདྲ་ཡིན་ཙང་དེབ་རྩོམ་ཡས་ཀྱི་བསམ་བློ་འཁོར་སྟངས་དང་དེབ་དེ་རྩོམ་པའི་གི་བརྒྱུད་རིམ་ཁྲོད་ལ་གདོང་ལེན་ག་འདྲ་ག་འདྲ་བྱས་པ། ལགས་སོ། ཐུགས་རྗེ་གནང་ཞུ་ཡིན། ཐོག་མ་དེ་ལ་ནི་རྒན་ལགས་ཀྱིས་གསུངས་སོང་། ད་དགའ་མོས་བྱེད་མཁན་མང་པོ་འདུག་དེ་འདྲ་སོང་ཙང་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། ད་དེབ་འབྲི་དགོས་བསམ་ཡས་དེ་ཐོག་མ་དེ་ད་ང་དང་པོ་2015ལོ་ལ་སློབ་གྲྭ་ཐོན་བྱས་རྡ་རམ་ས་ལ་ལ་འགྲོ་བ་ཡིན། ཨ་ནི་དཔེ་མཛོད་ཁང་གི་ཟླ་བ་གསུམ་གྱི་རིག་གཞུང་ཟབ་སྦྱོང་ལ་ནི་ཞུགས་པ་ཡིན། འདིའི་སྐབས་སུ་ང་ཚོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ནང་ཆོས་ངོ་སྤྲོད་ཁྲིད་ཀྱི་འདུག་ང་ཚོ་སློབ་ཕྲུག་ཚང་མ་ཁྲིད་ཟིན་ཡོད། འདིའི་སྐབས་སུ་ངེད་ཀྱིས་སྙན་ངག་ཅིག་བྲིས་ཡོད། གོང་ས་མཆོག་ལ་དེ་འདྲའི་ཕུལ་གྱི་ཡིན་གསུངས་དུས་གོང་ས་མཆོག་གིས་སྐྱོར་གསུངས་སོང་ཡ། གོང་ས་མཆོག་ལ་སྙན་ངག་ཆུང་ཆུང་ཅིག་ཕུལ་ཡོད། སྙན་ངག་ཨེ། ང་རང་ངང་སྙན་ངག་ཆུང་ཆུང་ཅིག་ཕུལ་ཡོད། ཨོ་ད་སྙན་ངག་རྒྱུགས་སྤྲད་ཤིག་དེ་མི་དེའི་མདུན་ལ་ཡ། གང་འདི་ཧ་ཏིང་འདི། སེམས་ཀྱི་ཡིད་བཞིན་ནོར་བུ། ང་ཡི་སེམས་ནང་འཁྲུངས་པའི་གོང་ས་ཡིད་བཞིན་ནོར་བུ། ཁོང་གི་དུས་ཚོད་རྫོགས་དུས་གླིང་བཞིའི་ཞི་བདེ་ཁྱབ་སོང་། ང་ཡི་སེམས་ནང་འཁྲུངས་པའི་གོང་ས་ཡིད་བཞིན་ནོར་བུ། ཐུགས་བརྩེའི་འོད་ཟེར་འཕྲོ་དུས་གླིང་བཞིའི་མུན་པ་སེལ་སོང་། ང་ཡི་སེམས་ནང་འཁྲུངས་པའི་གོང་ས་ཡིད་བཞིན་ནོར་བུ། འཛམ་གླིང་ཞབས་ཀྱིས་བཅགས་ནས་བདེ་སྐྱིད་རྩ་བ་བཙུགས་སོང་། ང་ཡི་སེམས་ནང་འཁྲུངས་པའི་གོང་ས་ཡིད་བཞིན་ནོར་བུ། སྙན་གྲགས་ཅན་གྱི་མི་ཞེས་འཛམ་གླིང་ཡོངས་ལ་གྲགས་སོང་། ང་ཡི་སེམས་ནང་འཁྲུངས་པའི་གོང་ས་ཡིད་བཞིན་ནོར་བུ། ཀུན་ལ་བདེ་བསྐྲུན་བསྟན་ལ་ཀུན་ལ་ཕན་བདེ་བསྐྲུན་ནས་ནོར་བུ་ལས་ཀྱང་ལྷག་སོང་། ང་ཡི་སེམས་ནང་འཁྲུངས་པའི་གོང་ས་ཡིད་བཞིན་ནོར་བུ། ཁྱེད་ཀྱི་ཞི་བའི་འཛུམ་མདངས་ང་ཡི་སེམས་ནང་བཞད་ཡོད། ང་ཡི་སེམས་ནང་འཁྲུངས་པའི་གོང་ས་ཡིད་བཞིན་ནོར་བུ། བོད་མི་སྤྱི་ཡི་བླ་ཆེན་ང་ཡི་སྤོབས་པ་ཡིན་ནོ། ཐུགས་རྗེ་གནང་། ཨོ་ཡ། སྙན་ངག་ཡག་པོ་འདུག་སྙན་ངག་རབ་བཏགས་ཟེར་དེ་ཡག་རུ་ཧྱབ་ཅིག་འདུག་ཐུགས་རྗེ་གནང་། རང་ག་ནས་རེད། ག་ནས་རེད། སྦེལ་ཀོབ་གཞིས་ཆགས། ཨོ་འགྲིག་ཤག་སྦེལ་ཀོབ་གཞིས་ཆགས་ད་ང་ཐོག་མཐའ་བར་གསུམ་རྒྱུས་ཡོད་རེད། ཐོག་མར་ཤིང་གཅོད་བྱས་པའི་ཁ་ཐུག་ནས་བྱས་ང་མི་གི་རྒྱུས་ཡོད་རེད། ད་མི་རབས་གསར་པ་དེ་འདྲ་ཡོང་བསྡད་ཀྱི་ཡོད་རེད། ཞེ་དྲག་ཡག་པོ་རེད། རྗེས་སུ་ཡི་རང་ཡོད། ཨ་ཡ། ཨ་ནི་ང་དེ་འདྲའི་ད་འཚབ་བྱས་ཅིག་སྐྱོ་བ་ཡིན། ད་སྙན་ངག་དེ་གྱེར་འདོན་བྱས་པ་ཡིན་ར། གཞན་དང་མང་བའི་ཚོ་ཕ་མ་སླེབས་ར། ཨ་ནི་འདི་གཅིག་པུ་མ་རེད། ད་སྐལ་བ་བཟང་པོ་ཞིག་བསམ་གྱི་འདུག་གོང་ས་མཆོག་གིས་ད་རྗེས་སུ་ཡི་རང་ཡོད་གསུངས་ས་ཡ། རྗེས་སུ་ཡི་རང་ཡོད་ལ་ད་ང་མུ་མཐུད་ནས་བྱེད་དགོས་ར། ད་མུ་མཐུད་ནས་བྱས་ལ་ནི་ད་ད་ལྟ་ང་རྩོམ་བྲིས་ཀྱི་ཡོད་རེད། ཡིན་ནའི་མུ་མཐུད་བྱས་ལ་ང་དེབ་བོད་ཅིག་བཏོན་ཡ་འདྲ་བོ་འཆར་གཞི་ལས་ར། འདི་ལ་སེམས་ཤུགས་འཕར་མ་སྐྱེས་སོང་ར། འདི་དུས་ངེད་ཀྱི་ལམ་སང་ཨོ་ད་ང་གོང་ས་མཆོག་གིས་དེ་འདྲའི་གསུངས་འདུག་ད་ང་དངོས་གནས་ཁོ་ར་བྱེད་དགོས་འདུག་བསམ་ས། ང་ཚོའི་མི་ཚེ་ནང་ལ་ད་གོང་ས་མཆོག་ལ་ལྷག་ཡོད་མ་རེད་བ། ད་གོང་ས་མཆོག་གིས་བཀའ་དེ་འདྲའི་གསུངས་དུས་ང་ཚོས་ཀྱིས་ད་མ་བྱེད་ན་ངོ་ཚ་བོ་རེད་བསམ་གྱི་འདུག་ར། ཨ་ནི་འདི་ག་ནང་བཞིན་གོང་ས་མཆོག་གིས་ག་དུས་ནས་བཀའ་སློབ་ནང་ལ་ང་ཚོའི་བོད་ཀྱི་ཆོས་དང་རིག་གཞུང་འདི་རྩ་ཆེན་པོ་རེད། ག་དུས་ནས་གསུང་གི་ཡོད་ར། ཉི་མ་གཅིག་མ་རེད། ཉི་མ་གཉིས་མ་རེད། རྟག་པར་གསུང་གི་ཡོད་ར། དུས་རྟག་ཏུ་གསུང་གི་ཡོད་དུས་ནི་ངེད་ཀྱིས་གལ་ཆེན་པོ་ཞེ་དྲག་མཐོང་། ཨ་ནི་འདི་ཅིག་ད་ངེད་ཀྱིས་བསམ་ས་ང་རང་སྙན་ངག་ཡག་པོ་ཡོད་མེད་དེ་ཞུ་ཞུ་ང་རང་ཧ་གོ་མ་ར། ཡིན་ད་ང་རང་མུ་མཐུད་ནས་བྲིས་དགོས་དེ་ངས་གལ་ཆེན་པོ་ཞེ་དྲག་མཐོང་། ཨ་ནི་དེ་འདྲ་སོང་ཙང་ཨ་ནི་མུ་མཐུད་ནས་སྙན་ངག་གཅིག་གཉིས་གསུམ་བསགས་བྱས། 2016གི་སྤྱི་ཟླ་2པ་ཏ་རིག་3ལ་ངེད་ཀྱི་ཨ་ནི་དེབ་དང་པོ་དེ་མར་བཏོན་པ་ཡིན། ཨ་ནི་བསམ་བློ་སླེབས་ཞོར་ར་འདི་ང་རང་གི་དབུ་ཁྲིད་རང་ཡིན་ཞེས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དྲིན་ལ་བརྟེན་ནས་ནི་ང་འདུག་ཅིག་དེབ་བཏོན་གྱི་བྲིས་དགོས་བསམ་ཡས་ཀྱི་སེམས་ཤུགས་འདི་འདི་འདྲ་སླེབས་ཞུ་ཡས་ར། འདི་ནས་དེབ་དང་པོ་དེ་བཏོན་ཚར་དུས་དངོས་གནས་ཁོ་རང་ང་ཚོའི་གི་བོད་མི་རྣམས་ཀྱིས་ད་དངོས་གནས་ཁོ་རང་ང་ལ་རྒྱབ་སྐྱོར་ཞེ་དྲག་གནང་སོང་། དེབ་དང་པོ་1000བཏོན་པ་རེད། 1000དེ་ལམ་སང་བྲིན་སོང་། ཟླ་བ་ཁ་ཤས་ནང་བྲིན་སོང་ར། འདི་ཡིན་དུས་ང་ལ་དངོས་གནས་ཁོ་ར་ཁོང་ཚང་མ་གིས་ང་ལ་རྒྱབ་སྐྱོར་ཧ་ལས་པའི་ཡག་པོ་གནང་སོང་། སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡིན། ད་རིང་འདི་བརྙན་འཕྲིན་འདི་གཟིགས་མཁན་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་འདོད་བྱུང་སོང་ར། དེབ་དང་པོ་འདི་ལ་རྒྱབ་སྐྱོར་གནང་བ་ལ་བརྟེན་ནས་ཀློག་པ་པོ་དགོས་རེད་བ་ད། ཀློག་པ་པོ་རྒྱབ་སྐྱོར་གནང་བ་ལ་བརྟེན་ནས་ང་དེབ་དང་པོ་འདི་པར་སྐྲུན་ཡང་བསྐྱར་500་བྱས་པ་ཡིན། ད་འདི་500་བྱས་ད་བཞག་ཟེར་ཡ་རེད་དྲན་གྱི་མི་འདུག་ཡ། ད་ད་དུང་གི་ཤུགས་བརྒྱབ་ནས་སྙན་ངག་བྲིས་བྲིས་བྱས་2018་ལོ་ལ་ང་ཉེ་བའི་གཙུག་ལག་རབ་འབྱམས་པ་ཐོན་པ་རེད། འདི་སྐབས་སུ་ནི་ངེད་ཀྱི་དེབ་འདི་བཏོན་བྱུང་། དེབ་2018་ལོ་ལ། ཨ་ནི་འདི་ལ་ཡང་རྒྱབ་སྐྱོར་ཧ་ལས་མང་པོ་བྱུང་སོང་། སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། འདི་རྗེས་སུ་ད་2018་ཐོན་ཚར་བ། ཨ་ནི་ང་འདུག་ཅིག་མཐོ་རིམ་སློབ་གྲྭ་འགྲོ་བ་ཡིན། མཐོ་རིམ་སློབ་གྲྭ་ཆེ་བ་ལ་ད་ད་ལྟ་པུ་ནེ་ཡུ་ནི་ཝར་སི་ཊི་ལ་ར། ཨ་ནི་མཐོ་སློབ་ལ་འགྲོ་བའི་སྐབས་སུ་ལ་ཨ་ནི་བཀའ་ལུང་འདི་བྲིས་ཡ་འགོ་བཙུགས་པ་ཡིན། སྤྱིར་བཏང་ནི་བཀའ་ལུང་འདི་བསྒྱུར་སྔོན་མ་ནས་བསྒྱུར་བཞིན་པ་འདི་ངེད་ཀྱི་བསམ་བློ་འདི་ག་འདྲ་སླེབས་ཟེར་ན། ང་དཔེ་མཛོད་ཁང་ལ་སློབ་སྦྱོང་བྱེད་པའི་སྐབས་སུ་ལ་དགེ་བཤེས་ལགས་ལ་ཞུས་པ་ཡིན། དགེ་བཤེས་ལྷག་རྡོར་ལགས་ལ། དེབ་བསྒྱུར་བ་ཡིན་ན་ག་འདྲ་ག་འདྲ་བསྒྱུར་དགོས་རེད་ལབ་སྐད་ཆ་དྲིས་དུས་རྒན་ལགས་ཀྱིས་དང་པོ་དེབ་ཆེན་པོ་བསྒྱུར་ཡ་ཡོད་མ་རེད། ཆུང་ཆུང་ནས་འགོ་བཙུགས་ལབ་དུས་ངས་ཆུང་ཆུང་བསམ་བློ་བཏང་ཡ་ནང་ལ་ནས་བསམ་བློ་བཏང་ཡ་ད་ཆུང་ཆུང་ལབ་ན་ག་འདྲ་ལབ་ཀྱི་ན་བསམ་སོང་། ལམ་སང་ངེད་ཀྱིས་ཨ་ནི་ད་ཆུང་ཆུང་ལབ་དུས་ད་ད་ལྟ་འདི་བཀའ་ལུང་མ་གཏོགས་འདི་ལས་ཆུང་བ་གང་ཡང་མི་འདུག་ཡ། བཀའ་ལུང་ཆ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 ུང་ངེད་ཀྱིས་ཐབས་ཤེས་བྱས་པ་ཡིན་བསྒྱུར་ཡ། དང་པོ་དངོས་གནས་ཁོ་ར་འདི་བཀའ་ལུང་བསྒྱུར་ཡ་འདི་ལས་སླ་པོ་རྩ་བ་ནས་མ་རེད་ཤག་ག་རེ་ཟེར་ན་མི་གཞན་པ་ཅིག་གི་བསམ་བློ་ཅིག་གིས་བསྒྱུར་དགོས་ར་ད། ཨིན་ཇི་ནང་ལ་མར་བསྒྱུར་དུས་ཚིག་གི་ཐོག་ནས་བསྒྱུར་མ་དོན་གྱི་ཐོག་ནས་བསྒྱུར་དགོས་ར། དོན་ངོ་མ་ག་རེ་འདུག་གོང་ས་མཆོག་གིས་ག་རེ་གསུང་གི་འདུག་འདི་མར་བསྒྱུར་དགོས་ར། འདི་བསྒྱུར་ཡ་ལ་སོ་སོའི་ངོས་ནས་འབད་བརྩོན་མང་པོ་བྱེད་དགོས་འདུག་གོང་ས་མཆོག་གི་བཀའ་སློབ་ཉན་ཡ། གོང་ས་མཆོག་གི་དེབ་ཀློག་ཡ། ཨ་ནི་གོང་ས་མཆོག་གི་གསུང་འདི་ག་འདྲས་ཅིག་མར་ཕབ་དགོས་འདུག་དེ་འདྲའི་དཔེ་མང་པོ་གྲ་སྒྲིག་བྱེད་དགོས་འདུག་ཞུས་ར། ཨ་ནི་བཀའ་ལུང་ཆུང་ཆུང་གཅིག་ལ་ཡ་དུས་ཚོད་དཔེ་མང་པོ་བཏང་དགོས་འདུག་ཨ་ནི་ངེད་ཀྱི་བཀའ་ལུང་ཆུང་ཆུང་གཅིག་ལ་ཨ་ནི་དེབ་དཔེ་མང་པོ་ཀློག་པ་ཡིན། ཨ་ནི་བཀའ་ལུང་113་བསྒྱུར་ཡིན། ད་113་བསྒྱུར་དགོས་ཡ་དེ་རྒྱུ་མཚན་གཙོ་བོ་རེད། སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་དགུང་ལོ་113་བཞུགས་ཡས་ཀྱི་རྟེན་འབྲེལ་ཆུང་ཆུང་བྱེད་རྒྱུ་ཡིན་ཞུས་ཡིན་ར། ཨ་ནི་ད་དུ་ཀློག་པ་པོ་ཡིན་ནའི་རྒྱབ་སྐྱོར་ཧ་ལས་པའི་ཡག་པོ་གནང་སོང་། ཨ་ནི་ད་ད་ལྟ་རྒན་ལགས་ཀྱི་དྲི་བ་གཅིག་ནང་ལ་ད་དཀའ་ལས་ག་རེ་ག་རེ་འདུག་ད་དེབ་དང་པོ་བཏོན་དུས་ང་ལ་དཀའ་ལས་ག་རེ་འཕྲད་ཟེར་ན་ད་དེབ་ལ་ཚང་དགོས་ཡ་མང་པོ་ཞུས་ར། ད་ངོས་ལེན་ལས་འགྲོ་དེ་འདྲ་མང་པོ་ཞིག་ཚང་དགོས་རེད་ར། ད་ང་རང་ལོ་18་རེད་དེ་དུས། ལོ་18་དུས་ང་ཧ་གོ་གི་མ་རེད། ད་ག་འདྲས་བྱེད་དགོས་ཡོད་མེད། ཨ་ནི་མི་རྒན་པ་ལ་འབྲེལ་བ་ག་འདྲས་བྱེད་དགོས་ཡོད་མེད། ཨ་ནི་དེ་ག་ནང་བཞིན་དེབ་བཏོན་པའི་སྐབས་སུ་ལ་ཨ་ནི་མི་མགྲོན་པོ་སྐད་བཏང་བ་རེད། མགྲོན་པོ་སུ་སུ་སྐད་བཏང་བ་ཧ་གོ་གི་མེད། ད་ང་མཐའ་མ་དེ་ལ་ད་ཡར་མར་བྱས་ནས་འགྲིག་སོང་ར། དེ་འདྲ་འདྲ་བོ་བྱས་ནས་ད་དང་པོ་དཀའ་ངལ་ཆེ་ཤོས་འདྲ་བོ་འདི་སྤྲད་སོང་ར། འོན་ཏེ་ཞུ་འདོད་བྱུང་སོང་། ཨ་ནི་ད་འདི་ལ་ལྷག་ལབ་ན་ད་རྩོམ་བྲིས་ཡ་ད་སོ་སོ་དགའ་བོ་ཡོད་དུས་ཞེ་དྲག་དཀའ་ངལ་འཕྲད་མ་སོང་། དེ་འདྲ་རེད། ཐུགས་རྗེ་གནང་ཞུ། ལགས་ལགས་སོ། ལགས་ལགས་སོ་ལགས་སོ། ད་འདི་ཁྱེད་རང་གིས་འདི་འདྲའི་དེབ་རྩོམ་པའི་བརྒྱུད་རིམ་དེ་མར་གསུངས་བསྡད་དུས། ལམ་སང་སོ་སོ་དང་འབྲེལ་བ་ཡོད་ན་ཡང་སོ་སོ་ག་ཅིག་བསམ་བློ་འཁོར་ཤོག་གི་ད། ང་རང་ཡང་ད་རང་བསམ་བློ་འཁོར་སོང་། ང་ཡང་ལོ་18་སྐབས་ལ་ངས་དེབ་དང་པོ་དེ་བཏོན་པ་ཡིན་པ། ཨ་ནི་དེ་རེད། ད་དཀའ་ངལ་གཅིག་པ་གཅིག་པ་འདྲ་བོ་རེད། དང་པོ་སོ་སོ་བསམ་བློའི་ནང་ལ་མ་འཁོར། ཨ་ནི་པ་རུ་རྗེས་ལ་བསམ་བློ་འཁོར། ཨ་ནི་བྱེད་ཨ་ནི་བྱེད་ཡ་དེ་ཤུགས་བརྒྱབ་ནས། དཀའ་ལས་བརྒྱབ་ནས་བྱེད་ཡ་དེ་རེད་པ། ད་ལྟ་ཁྱེད་རང་གིས་ད་སྙན་ངག་གི་དེབ་གཉིས་བཏོན་པ་རེད། ཨ་ནི་བསྒྱུར་རྩོམ་གྱི་དེབ་གཅིག་བཏོན་པ་རེད་པ། དེ་གས་དེ་ཡང་སྤྱི་ཚོགས་ནང་ལོགས་ལ་ཕན་ཐོགས་ཆེན་པོ་འདྲ་བོ་ཅིག་བྱུང་ཤག་ད་ག་རེ་ཞུ་དགོས་རེད། ད་ཁྱེད་རང་གིས་ད་ལྟ་བར་དུ་ད་ལས་གཞི་གཉིས་གསུམ་གྱི་ནང་ལ་ཞུགས་ཚར་བ་རེད། ཁྱེད་རང་ཨ་ནི་སྦྱང་ཡ་དེ་ནང་ཆོས་སྐོར་ལ་སྦྱང་གི་ཡོད་རེད། བོད་ཡིག་སྒང་རང་བཞིན་གྱི་འབྲེལ་བ་ཅིག་ཆགས་བསྡད་ཡོད་རེད། ཨ་ནི་ད་དུང་དེའི་སྒང་ལ་ཨ་ནི་སོ་སོའི་གི་རྩོམ་རིག་དང་བསྒྱུར་རྩོམ་ད་ལྟ་ཁྱེད་རང་ཆ་རྐྱེན་མང་པོ་སྤེལ་ཡོད་རེད། གཅིག་ནི་སྐད་ཡིག་གི་ཆ་རྐྱེན། གཉིས་ནི་བོད་ཡིག་གི་ཆ་རྐྱེན། ནང་ཆོས་ཀྱི་ཆ་རྐྱེན། ཡང་ཁ་ཤས་ཅིག་ལ་བོད་ཡིག་སྦྱངས་ཏེ་ནང་ཆོས་མ་ཤེས་ན་ཡང་བོད་ཡིག་གི་གནས་ཚད་དེ་ཆག་འགྲོ་གི་རེད། ད་ཁྱེད་རང་ལ་ཆ་རྐྱེན་མང་པོ་ཡོད་རེད། དེ་འདྲ་ཡིན་དུས་ད་རྗེས་མ་ཁྱེད་རང་ལ་ད་ཅིག་ཏན་ཏན་རང་དགོངས་པ་མང་པོ་ཡོད་རེད་བསམ་གི། རྗེས་མ་དེབ་ག་རེ་འདྲ་བོ་ཅིག་གི་བྲིས་ཡག་གི་འཆར་གཞི་དང་བསྒྱུར་ཡག་གི་འཆར་གཞི་ཡོད། ལགས་སོ། ཐུགས་རྗེ་གནང་ཞུ་ཡ་ཡིན། ད་དེའི་དྲི་བ་འདི་མ་འོངས་པ་ཆགས་ཀྱི་འདུག་ད་ངས་མ་འོངས་པ་སྐོར་ལ་མང་པོ་ཡང་ཞུ་བ་ཡིན་ན་ཡང་སོ་སོ་ཡང་རྗེས་ལ་ཡང་མ་བྱས་པ་ཡང་ཨ་ནི་ཅིག་བྱུང་མེད་པ་ཡིན་ན་ཡག་པོ་མི་འདུག་དེ་སོང་ཙང་མ་འོངས་པ་སྐོར་ལ་ང་ཞེ་དྲག་ཤེས་ཀྱི་མེད་ཡ། བྱས་བྱས་ཨ་ནི་སྟོན་ཐུབ་ན་ཡག་པོ་འདུག་བསམ་གྱི་འདུག་ར། ཡིན་ན་ཡང་དེབ་ད་ལྟ་བྲིས་དང་འབྲི་བཞིན་པ་ཡིན་ཞུ་ཡ་ཡིན། ཨ་ནི་མ་འོངས་པ་ལ་དེབ་ཁ་ཤས་བཏོན་ཡིན་ཞུ་ཡ་ཡིན། ཨོ་ལགས་སོ། ལགས་སོ། ཐུགས་རྗེ་གནང་། ཨ་ནི་མ་འོངས་པ་སྐོར་ལ་གཅིག་བྱེད་ཀྱི་ཡིན་ཟེར་མ་ལབ་པ་བྱས། བྱས་ཚར་བའི་གཞུག་གུ་དེ་ལ་སྤྱི་ཚོགས་ལ་སྟོན་ཡག་གི་ད་དེ་གི་གཤིས་ཀ་དེ་དང་ལམ་ལུགས་དེ་ཡག་པོ་ཞིག་ཡོད་རེད། དེ་ངས་དཔེ་དགའ་བོ་བྱུང་སོང་། ཨ་ནི་ཁྱེད་རང་རྗེས་མ་མ་འོངས་པ་ལ་ཤེས་ཡོན་གྱི་བྱ་གཞག་དེ་གས་དེ་ལེགས་འགྲུབ་ཡོང་བའི་སྨོན་འདུན་ཞུ་གི་ཡིན། ཐུགས་རྗེ་གནང་། ཐུགས་རྗེ་གནང་།